དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། ཚོགས་གཙོ་མཆོག་དང་པོ་དེ་གོང་དུ་ཤར་སྤྲུལ་ཚོས་གསུངས་པ་ནང་བཞིན་རེད། གཞུང་ཆེན་རིགས་གཅིག་རྐང་འཛིན་དེ་གོང་ས་15་ཆེན་པོ་མཆོག་གི་དགོངས་གཞི་དེ་ཧ་ཅང་གི་རླབས་ཆེན་པོ་རེད། གོང་ས་མཆོག་གི་དགོངས་གཞི་བསྟན་པའི་སྐབས་ལ་ཡང་གཞུང་ཆེན་རིགས་གཅིག་རྐང་འཛིན་བྱེད་མཁན་ཅིག་ཡིན་པ་ཡིན་ན། དཔེར་ན་དེ་སྔོན་རྒྱ་གར་གྱི་ནཱ་ལེནྡྲ་གི་ནང་ལོགས་ལ་མཁས་པ་ཚོ་གིས་དབུ་མ་ལ་མཁས་པ་དཔལ་ལྡན་ཟླ་བ་གྲགས་པ་ཟེར་ནས་དེ་འདྲའི་གི་དཔེ་མཚོན་ཡོད་པ་ནང་བཞིན་གྱི་དབུ་མ་རང་ལ་མཁས་པ་ཅིག་ད་དེ་གིས་རྒྱ་གར་གྱི་རྒྱ་གཞུང་དང་བོད་ཀྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་ལྟ་གྲུབ་དང་ལྟ་དགོངས་སྤྱོད་གསུམ་དུ་གཅིག་ཏུ་བསྡུས་པའི་ཐོག་ནས་སྡིངས་ཆ་ག་འདྲ་ཅིག་གི་ཐོག་ལ་ཡ་གསལ་བཤད་བྱེད་ཐུབ་མཁན་གྱི་མི་སྣ་དེ་འདྲའི་གི་གསོ་སྐྱོང་བྱེད་ཡག་གི་ཆེད་དུ་རེད། དེ་བྱེད་དུས་ད་ལྟ་བར་དུ་ལ་ཡ་གཞུང་ཆེན་རིགས་གཅིག་རྐང་འཛིན། འདི་བ་གནང་ལུགས་གནང་སྟངས་དེ་ཚོ་ལ་ཡ་གནང་མཁན་ཚོ་ལ་ཡ་གའི་ཟུར་ཟ་དང་དེ་འདྲའི་གའི་མེད་དེ། ཕྱག་དེབ་བརྩམས་པ་དེ་ཚོ་ལ་ཅིག་བལྟས་པ་ཡིན་ན་གོང་ས་15་ཆེན་པོ་མཆོག་གི་དགོངས་གཞི་དང་མཐུན་པ་རང་འདྲ་ཨ་ཡོད་ན་བསམ་པ་འདྲ་བོ་ཅིག་འདུག་དེ་མ་ཡིན་ན། དཔེར་ན་གདན་ས་ཁག་ལ་བྱས་པ་ཡིན་པ་ཡིན་ན་ཡང་། ལྷོ་ཕྱོགས་གདན་ས་ཁག་ལ་ཡ་དབུ་མ་འཛིན་གྲྭ་ལོ་གསུམ་བསྡད་དགོས་ཀྱི་ཡོད་རེད། དེ་དུས་དབུ་མ་རང་ལྟ་དགོས་ཡོད་རེད། ཁོ་རིགས་གཅིག་རྐང་འཛིན་བྱེད་མཁན་རེད། དབུ་མ་རབ་འབྱམས་པ་ཐོན་དུས་ལོ་གསུམ་བྱས་ནས། དེ་ཡང་ནང་ལ་བསྡད། སུམ་རྟགས་སྙན་སུམ་ཤེས་པ་ཙམ་ཟེར་བྱས་མཁས་པ་ཆེན་པོ་གིས་རྩོམ་ཡག་དེ་ཕྱོགས་སྒྲིག་བྱས་ནས་བསྡད་དགོས་ཡོད་མ་རེད། རིག་པའི་བརྡར་ཤ་བཅད་ནས་ལོ་གསུམ་ལ་ཐོན་དགོས་ཡོད་རེད། དེ་བྱས་དུས་འདི་བ། དེ་ཚོ་ལ་ཡ་ཕྱི་བལྟས་ཅིག་བྱས་པ་ན་ཨོ་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ནང་བཞིན་ད་ང་ཚོ་འགྲོ་དགོས་ཨ་ཡོད་ན་བསམ་པ་འདྲ་ཅིག་ཡོང་འདུག་གི་འདུག་དེ་ཆོས་རིག་གི་ཐོག་ལ་ཡ་ཐུགས་སྣང་གནང་བའི་ཐོག་ནས་མ་འོངས་པ་ལ་ཡ་དེ་ཚོ་ཡ་ཅིག་གོང་ས་མཆོག་གི་དགོངས་གཞི་དང་མཐུན་པའི་ཐོག་ནས་ང་ཚོའི་ཐོག་མ་གི་གཏན་འབེབས་ཡོད་པ་ནང་བཞིན་དགོངས་གཞི་དེའི་ཐོག་ལ་འབབ་ཐུབ་ཡ་གཅིག་དང་། གོང་དུ་ཤར་སྤྲུལ་ཅིག་གིས་གསུངས་པ་ནང་བཞིན་རེད། ཁོང་རྣམ་པ་ཚོ་གིས་དེ་བྱེད་ཚུལ་སོང་ན། ཨ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བོད་གངས་ཅན་ལ་ཡ་ཚིག་གི་བཤད་ཚུལ་མི་འདྲ་བ་མ་གཏོགས། ལྟ་གྲུབ་དང་། བྱམས་སྙིང་རྗེ་དང་ས་ལམ་གྱི་རྣམ་གཞག་དེ་ཚོ་གཅིག་གྱུར་ལ་འབབ་ཀྱི་ཡོད་པ་དེ་ཁོང་རྣམ་པ་ཚོ་ལ་གོ་སྐབས་སྤྲད་ནས། ཨ་ནི་ང་ཚོ་ཊི་བེ་ཊི་ཟེར་དགོས་རེད་པས། བརྙན་དེ་ཚོ་ལ་ཁོ་ཚོ་ལ་ཡ་ཆོས་བཤད་དེ་འདྲ་བྱེད་བཅུག་པ་ཡིན་ན། ཨ་ནི་ཡང་མང་ཚོགས་ནང་ལོགས་ལ་གོ་ཐུབ་ཡོད་དང་། ལྷག་པར་དུ་ང་ཚོ་ཀྱི་ནང་ཆོས་རིས་སུ་མ་ཆད་པའི་སློབ་གཉེར་བྱེད་བཞིན་པ་དེ་ཚོས་བལྟས་པ་ཡིན་པ་ན། ཨའོ་ང་ཚོ་ནང་ལོགས་ལ་བཤད་ཚུལ་འདི་དང་འདི་རེད་ཤག་གནད་དོན་དེ་རེད་ཤག་ཚིག་གི་ཆ་ནས་མི་མཐུན་པ་འདུག་མ་གཏོགས་དོན་ལ་དཔོག་ས་འདུག་འདུག་བ་བསམ་པ་དེ་ཡོང་གི་རེད་བ། དཔེར་ན་སོ་སོ་འདྲ་པོ་བྱས་ན་ཝཱ་ར་ཎ་སིའི་བགྲོ་གླེང་དེ་འདྲ་རིས་སུ་མ་ཆད་པའི་ཚོགས་ཡག་དེ་ཚོ་དྲ་ལམ་སྒང་ལ་ཡོད་རེད། ད་དེ་ཉན་དུས་སྒང་ལ་གནས་སྟངས་མང་པོ་ཅིག་གོ་ཐུབ་ཡོང་བ་ནང་བཞིན་ཁོང་རྣམ་པ་ཚོ་ལ་ཡ། ང་རང་ཚོ་གི་ཅིག་གོ་སྐབས་ཡོད་ས་དེ་ཚོ་ལ་ཁོ་ཚོ་ལ་གོ་སྐབས་ཕུལ་ཐུབ་པ་ཡིན་ན་མ་འོངས་པ་ལ་ཡག་པོ་ཡོད་ས་རེད་ཟེར་ཏེ་དེ་འབོད་སྐུལ་ཅིག་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གཞུང་ཆེན་རིགས་གཅིག་རྐང་འཛིན་དང་འབྲེལ་བ་ཐོན་ནས། ཨ་ནི་ད་ལྟ་རིགས་གཅིག་རྐང་འཛིན་གྱི་རྩོམ་བརྒྱབ་བཞག་པའི་གི་ཕྱག་དེབ་བཏོན་བཞག་པ་དེ་གའི་དེར་བལྟས་པ་ཡིན་ན། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་པ་དང་མཐུན་དང་མི་མཐུན་ཤེས་ཀྱི་མི་འདུག་ཟེར་ནས་དེ་ཅིག་གསུངས་གནང་སོང་། དེ་ད་ལྟ་དགོངས་སེལ་ཞུ་ཡ་ཅིག་ལ་ཆོས་རིག་བཀའ་བློན་དུས་ཚོད་མ་འདང་བ་རྐྱེན་བྱས་བྱས་ཁོ་རང་ཚོས་རྩོམ་བརྒྱབ་བཞག་པ་དེ་གའི་དེ་ལྟ་ཡ་བྱུང་མ་སོང་། བལྟས་པ་ཡིན་ནའི་ཆོས་རིག་བཀའ་བློན་གྱི་ངོས་ནས་ཚད་དང་ལྡན་པ་ཅིག་གིས་བྱུང་འདུག་བྱུང་མི་འདུག་ལྟ་ཡ་གི་གནས་བབ་ཅིག་ཡོད་མེད་ཞུ་ཤེས་ཀྱི་མི་འདུག་དེ་ཡིན་དུས་གལ་སྲིད་རྩོམ་བརྒྱབ་བཞག་པ་དེ་གའི་དེ་སྐུ་མདུན་གྱི་དགོངས་པ་གཞིར་བཟུང་ཅིག་མཐུན་མེད་པ་ཆགས་ཡོད་ན། ད་ལྟ་ང་ཚོ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་དེ་ནང་ལོགས་ལ་དགོངས་ཚུལ་མང་པོ་ཅིག་བསླབ་གཞིའི་ནང་ལོགས་ལ་བྱེད་སྟངས་འདུག་བྱེད་དགོས་ཀྱི་འདུག་ཅི་ཅི་ཅིག་འདུག་བྱེད་དགོས་ཀྱི་འདུག་བྱས་ནས་དགོངས་གཞི་མང་པོ་ཅིག་ཕེབས་ཀྱི་འདུག་ད་གིན་སྔོན་ལ་ད་འདི་སྐོར་ལ་བཀའ་མོལ་མང་པོ་ཅིག་གནང་བ་རེད། གང་ལྟར་འདི་གཞུང་ཆེན་རིགས་གཅིག་རྐང་འཛིན་འདི་གཙོ་བོ་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། དེ་ནས་ཆོས་ཚོགས་ཐོག་ལ་ཡང་གྲོས་ཆོད་བཞག་བཞག་པའི་གནས་སྟངས་རེད། གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ཡིག་ཚད་བཏང་ཡ་དང་སློབ་འཇུག་བྱེད་ཡ་དང་འདི་གའི་ཆ་ཚང་ཅིག་ཁྲིམས་སྒྲིག་ཚོ་ཁ་གསལ་ཏན་ཏན་ཅིག་བཟོས་བྱས་དེ་གཞིར་བཟུང་བྱས་ནས་ལག་ལེན་བསྟར་ནས་ཕྱིན་བཞག་པ་ཅིག་རེད། དེ་ཡིན་དུས་ཙམ་པ་འདི་ལ་ཡང་ཨ་ནི་བསྐྱར་ཞིབ་བྱེད་དགོས་ཐུག་གི་ཡོད་རེད། འདི་བྱེད་ཡ་ཡིན་ཟེར་ནས། འདུག་སེ་བྱས། གཉིས་པ་དེ་ལ་ཡ། དགེ་འདུན་པ་ཚོ་གི་སློབ་ཡོན་དང་འབྲེལ་ནས་སྒོར་མོ་300ཅིག་ཕུལ་གི་ཡོད་རེད། ད་དེ་ད་སྔོན་ལ་དྲི་བ་བཏང་མཁན་ཡང་མང་པོ་བྱུང་། འགྲེལ་བཤད་བྱེད་པའི་སྐབས་ལ་ང་དེ་ལ་ཡ་ཚོར་སྣང་ཁྱད་མཚར་འདྲ་ཅིག་ཡོང་གི་ཡོད་རེད། དེ་གདན་ས་གྲྭ་ཚང་ཁག་གི་མཐུན་རྐྱེན་མ་འདང་ནས་བོད་མི་སྒྲིག་འཛུགས་ལ་ཡ་རོགས་རམ་ཞུ་རྒྱུ་གང་ཡང་མ་རེད་ལ། བོད་མི་སྒྲིག་འཛུགས་ཀྱིས་ཡ་གདན་ས་གྲྭ་ཚང་ཁག་དེ་ཅིག་རང་ཁ་རང་གསོ་མི་འདུག་སྐྱོ་པོ་འདུག་ཟེར་ནས་ཕྲན་ཆོས་ཆེད་ལ་ངས་ངོས་འཛིན་ཞུ་གི་མེད། ང་92ལ་ལས་བྱེད་ཅིག་ཡིན། སྐབས་དེ་དུས་ནས་མི་རབས་རྒན་པ་ཚོས་དང་པོ་སྒོར་མོ་80བྱས་ནས། ལས་བསྡོམས་ནང་ལོགས་ལ་ཡོད་པ་ནང་བཞིན་བོད་ལ་བྲོས་འབྱོར་བ་དེ་ཚོ་ལ་ཡ། སྒོར་མོ་300རེ་རེ་ཕུལ་གི་ཡོད་རེད། དེ་གྲྭ་ཚང་སོ་སོ་གི་ནང་ལོགས་ལ་དེའི་ཕྱག་མཛོད་ཀྱི་ཐོག་ཏུ་ཆོས་རིག་ལ་བཏང་གི་ཡོད་རེད། ལོ་15གི་རྗེས་ལ་ད་ག་རང་ཆོས་རིག་གིས་བཅད་འགྲོ་གི་ཡོད་རེད། དེ་གོང་དུ་ང་ཚོའི་བཀའ་མོལ་གསན་སྟངས་ཅིག་ལ་བལྟས་པ་ཡིན་ན་ཡང་ཡར་ཞུ་བདེ་ལེགས་འདྲ་པོ་ཅིག་དང་། གསུང་གླེང་བསྐྱོན་པའི་སྐབས་ལ་ཡར་དགོན་པ་གྲྭ་ཚང་ཁག་དེ་ཅིག་རང་ཁ་རང་གསོ་ལ་འགྲོ་ཐུབ་པ་ཡིན་ན་ཟེར་ཡ་དང་། ཡང་ང་ཚོས་དཔྱད་ཞིབ་གནང་དགོས་ཀྱི་འདུག་ཟེར། དེ་དཔྱད་ཞིབ་གནང་ས་གང་ཡང་ཡོད་མ་རེད། ཐོག་མ་མི་རབས་རྒན་པ་ཚོས་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་མ་རེད། ཕྱི་རྒྱལ་རོགས་ཚོགས་ཁག་ནས་ང་ཚོ་དང་པོ་སླེབས་ཚར་རྗེས་ལ་ཡར་སྤར་ཡག་དེ་ཆོས་རིག་བཀའ་བློན་ཟུར་པ། ནོར་གླིང་དབང་འཛིན་ཟུར་པ། བཀའ་ཟུར་སྐལ་བཟང་ཡེ་ཤེས་སྐབས་ལ་ཡར་ཅིག་སྤར་སོང་། དེ་དྲན་པ་ལྷང་ལྷང་ལ་ཡོད། དེ་ནས་བཟུང་སྟེ་འགྲོ་ཕྱོགས་ཅིག་རེད། དེ་བྱེད་དུས་དུས་ཚོད་ཕུད་དེ་ཡར་དེ་ཕྱིར་འཐེན་འདྲ་ཅིག་དང་མར་གདན་ས་ཁག་ལ་རང་ཁ་རང་གསོ་ཡོད་མེད་དང་དཔྱད་ཞིབ་གནང་གི་ཡིན་ཟེར་དེ་ཚིག་དེ་ཚོ་མ་འོས་པ་རེད། བོད་ལ་བྲོས་བྱོལ་བ་ཚོ་རྒན་རབས་ཚོ་གི་ཆེ་མཐོང་ཡོད་པ་ནང་བཞིན་དེ་དེ་བཞིན་གནང་ཟེར་ནས་འགྲོ་དགོས་ཡ་ཅིག་ཡོད་རེད། དགོན་པ་གྲྭ་ཚང་ཁག་དེ་བོད་མི་སྒྲིག་འཛུགས་ཀྱི་ཕྱག་དངུལ་དང་འབྲེལ་བའི་ཐོག་ནས་རྩ་བ་ཉིད་ནས་རོགས་རམ་ཞུ་དགོས་ཀྱི་གནས་བབ་ཡོད་མ་རེད། ཡིན་པ་ཡིན་ན་ཡང་སྒྲིག་འཛུགས་དང་དགོན་སྡེ་གཉིས་པོ་དེ། ད་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་སྔ་མ་ནས་ཡག་པོ་མ་བྱས་པའི་བརྒྱུད་རིམ་ལ་བརྟེན་ནས་སློབ་གྲྭ་ཁ་ཤས་ཀྱིས་སྒྲིག་འཛུགས་འོག་ལ་བཅུག་ཐུབ་ཀྱི་མི་འདུག་བ། དེ་ནང་བཞིན་མ་ཆགས་ཡག་གི་ཆེད་དུ་ཆ་ཚང་ཚེ་དེ་འོག་ལ་བཅུག་ནས། གང་ག་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་འགྲོ་ཐུབ་ཡག་གི་ཆེད་དུ་རྒན་རབས་ཚོ་གི་དགོངས་པ་དེ་བཞེས་ནས་འགྲོ་ཕྱོགས་ཅིག་རེད། དེ་ལས་སྡུག་སྡུག་ཞུ་འཇོག་བ་མ་རེད་ལ། གཞུང་གིས་ཡར་མར་བཅོས་སུ་སྤྲད་འཇོག་དང་དེ་ག་གང་ཡང་མ་རེད། བོད་ལ་གསར་འབྱོར་བ་ཟེར་ཡ་དེ་ང་ཚོའི་ཚོང་གི་མ་སོང་ན་མ་རྩ་ཆགས་ཡོད་རེད་བ། དེ་སྲིད་པའི་སློབ་གྲྭ་ཡིན་པ་ཡིན་ན་ཡར་རྒྱས་འགྲོ་ཡ་ཚོང་གི་མ་རྩ་དེ། གསར་འབྱོར་སློབ་ཕྲུག་བ་ཚོ་རེད། དེ་ཡིན་དུས་གང་ལ་ཆོས་རིག་གི་དེ་གི་བརྒྱུད་ནས་མིང་དེ་བེད་སྤྱོད་བཏང་ན་མ་གནང་པ་དེ་ལ་ཡ་མ་འོངས་པ་ལ་བསྐྱར་ཞིབ་བྱེད་དགོས་ཀྱི་འདུག་ཟེར་ཡ་དང་གནས་སྟངས་དེ་ཚོ་ངས་ག་འདྲ་ཡིན་ནའང་བསམ་པ་འདྲ་བོ་གཅིག་ད་ད་ལྟ་གང་ལྟར་ཆོས་རིག་ལས་ཁུངས་ནས་མར་གནང་བསྡད་ཡ་དེ། དགོན་སྡེ་ཁག་ལ་ཡ་མཐུན་རྐྱེན་མ་འདང་པ་དང་དེ་འདྲའི་རྐྱེན་བྱས་ནས་མ་རེད། བོད་མིའི་སྒྲིག་འཛུགས་དང་དགོན་སྡེ་ཁག་བར་འབྲེལ་བ་བཟོ་ཡ་གི་ཆེད་དུ་རེད་གསུང་ཡ་དེ་ཏན་ཏན་རྒྱུ་མཚན་གཅིག་ཆགས་ཀྱི་ཡོད་རེད། གཞན་པ་གཉིས་ནས་ད་ད་ལྟ་ང་ཚོ་མང་པོ་ཅིག་མཚན་བསྟོད་ཕུལ་ཡ་དང་དེ་གའི་ཚང་མ་ལོ་ད་ཆེ་མཐོང་རང་གི་ཆེད་དུ་དང་། ད་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་ལ་དཔག་པའི་གི་ད་ག་ཚོད་ཐུབ་ཐུབ་ཅིག་ཐུབ་ཡན་ཅིག་གསོལ་ན་བསམ་ནས། ཨ་ནི་སྒོར་300་ལ་མ་གཏོགས་མེད་པ་ཡིན་ནའི་འདུག་བྱས་ནས་ཕུལ་བསྡད་པ་རེད། བྱས་ཙང་ཆོས་རིག་བཀའ་བློན་གྱིས་ད་ལྟ་རང་ཁ་རང་གསོ་དང་། ཨ་ནི་ཡང་ཞིབ་འཇུག་བྱེད་ཀྱི་ཡིན་ཟེར་བསམ་པ་ལ་མགོ་ཚོས་ཀྱི་མི་འདུག་དེ་གཉིས་འགལ་ཟླ་ཆགས་ཀྱི་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་གསུངས་སོང་། ད་དགོན་སྡེ་ཁག་ཚོ་རང་ཁ་རང་གསོ་ཤུགས་ཆེན་པོ་ཡིན་པ་དེ་ད་གིན་གོང་ནས་ཞུས་པ་ཡིན། དགོན་སྡེ་ཁག་གི་འགྲོ་སོང་དགོན་སྡེ་གཅིག་གི་འགྲོ་སོང་གཅིག་རྩིས་བསྐོར་བ་འདྲ་བོ་ཡིན་པ་ཡིན་ན། དགོན་སྡེ་ཆེན་པོ་ཚོའི་འགྲོ་སོང་གཅིག་རྩིས་བསྐོར་བ་ཡིན་པ་ཡིན་ན་ད་ལྟ་ང་ཚོ་ཆོས་རིག་ལས་ཁུངས་ནས་རོགས་པ་བྱེད་ཐུབ་ཡག་གི་གནས་སྟངས་ཁོ་རང་ཡོད་མ་རེད། ད་ཡིན་ནའི་དགོན་སྡེ་སོ་སོ་སོས་ཀྱི་ཁྱབ་ཁོངས་ག་རེ་ཡིན་པ་ཡིན་ནའི་བསྟན་བདག་བླ་ཆེན་རྣམ་པ་ཚོས་ཀྱི་གཙོ་བོ་གྱུར་པའི་གི་ཨ་ནི་ཅིག་མཁན་བླ་སྤྲུལ་རྣམ་པ་ཚོ་རེད། དགེ་བཤེས་རྣམ་པ་ཚོ་རེད། མཁན་པོ་རྣམ་པ་ཚོ་རེད། མང་པོ་ཅིག་གིས་སྐུ་ལས་བསྐྱོན་བྱས་གནས་ཚུལ་འདི་བྱུང་བཞག་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་མ་རེད་ཟེར་ནས་ད་ལྟ་བར་དུ་དུས་ནམ་ཡང་ཞུས་མ་མྱོང་། ད་ག་རང་ཞུ་གི་ཡོད། ད་ཡིན་ནའི་ཞིབ་འཇུག་བྱེད་དགོས་མ་རེད་ཟེར་ནས་གསུང་དུས་ཙམ་པ་ལ། ཞིབ་འཇུག་བྱེད་དགོས་ཀྱི་རེད་ཟེར་མཁན་ཁ་ཅིག་ཡོང་གི་ཡོད་རེད། ཞིབ་འཇུག་བྱེད་དགོས་ཀྱི་མ་རེད་ཟེར་ནས་དེ་ཞིབ་འཇུག་བྱེད་པ་དེ་བྱས་པ་ཡིན་ན་དེ་མ་འོས་པ་རེད་གསུང་ཡ་དེ་ཏག་ཏག་ག་ཚོད་ཞིག་བསྡད་ཀྱི་ཡོད་ན་ཤེས་ཀྱི་མི་འདུག་གང་ལྟར་གནད་དོན་ག་འདྲ་ཕྱིན་པ་ཡིན་ནའི་ང་ཚོ་ལས་གཞི་ག་འདྲ་ཕྱིན་པ་ཡིན་ནའི་དེ་གའི་དེ་ལ་ཡ་ལོ་ག་ལ་གང་འཚམ་ཅིག་ཕྱིན་ཚར་དུས་ཙམ་པ་ལ་ང་ཚོ་ཞིབ་འཇུག་བྱེད་དགོས་ཡ་དེ་གནད་འགག་ཅིག་རེད་མ་གཏོགས་བྱེད་ཀྱི། ཨ་ནི་གང་བྱེད་ཀྱི་ཡོད་པ་ད་ག་རང་མུ་མཐུད་ནས་གནས་བསྡད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོ་ཡར་རྒྱས་ཀྱི་རྣམ་པ་འགྲོ་ས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཞིབ་འཇུག་དེ་བྱེད་ཡ་གཏན་འཁེལ་བསྡད་ཡོད་དེ་བྱེད་ཡ་ཡིན་ཟེར་ནས་ཞུ་ཡ་གཅིག་འདུག་ཟིན། འདི་ལ་ཡ་འགལ་ཟླ་གང་ཡང་ཡོད་མ་རེད། རང་ཁ་རང་གསོ་དང་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ཡ་དེ་བར་ལ་འགལ་ཟླ་ཆགས་དགོས་ཡ་གི་གནས་སྟངས་གང་ཡང་ཡོད་མ་རེད་ཟེར་ནས། འདི་རོགས་དངུལ་རེད་དང་མ་རེད་ཟེར་ཡ་སྐད་ཆ་འདི་ཚོ་ད་སྔོན་མ་ཐོག་མ་འགོ་བཙུགས་དུས་ལས་གཞི་ག་འདྲས་ཕྱིན་པ་ཡིན་ནའི་ད་ལྟ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཆགས་པ་ནས་བྱས་ནས་ཆོས་རིག་ལས་ཁུངས་ལ་ད་ག་རང་ཞུ་བསྡད་ཀྱི་ཡོད། ནང་སྲིད་ལ་ཞུ་བསྡད་ཡོད། འཕྲོད་བསྟེན་ལ་ཤེས་རིག་ཚང་མ་ལ་ད་ག་རང་ཞུ་བསྡད་ཀྱི་ཡོད། ལྷན་ཁང་ཁག་ཚང་མ་ལོག་ལ་ཡ། གཅིག་རོགས་དངུལ་གང་ཡིན་པ་ཡིན་ནའི་འདི་གའི་ཚང་མ་ལོ་ང་ཚོ་བེད་སྤྱོད་ཚད་ལྡན་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་འདི་ཞུ་བསྡད་ཀྱི་ཡོད། ཨ་ནི་ལྷག་པར་དུ་ལས་གཞི་ཁ་ཤས་ཅིག་ལོ་གཅིག་གཉིས་ཅིག་རོགས་དངུལ་རག་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ཡར་ལེན། ཨ་ནི་དེ་མར་ཅིག་མར་བགོ་བཤའ་རྒྱག་ཡ་ཚུགས་འགོ་ཚུགས་དུས་ཙམ་པ་ལ། དཔེར་ན་ད་ལྟ་ཆོས་རིག་ལས་ཁུངས་ནང་ལ་ཆང་ཚོ་རྩིས་འགོ་བཅས་ལ་གཟིགས་མདོག་ཁ་པོ་རེད། རྒྱལ་བ་རིན་པོ་ཆེ་གི་སྐུའི་དགུང་སྐེག་སྐབས་ལ་ཨ་ནི་ལས་གཞི་གཅིག་ཨ་ནི་དགུང་སྐེག་ད་རྫོགས་ཚར་བ་རེད་དེ་ད་དུང་མུ་མཐུད་ནས་ཡང་དངུལ་སྤྲད་བསྡད་ཡ་དེ་འདྲའི་ཡོང་གི་ཡོད་རེད། ག་ཟེར་ན་ལས་གཞི་ཁོ་རང་ཁོ་རང་གི་ངོ་བོ་ལ་དཔག་པའི་ལོ་རང་འགག་ལ་འགྲོ་སོང་བཏང་ཡ་ཡིན་དང་ཨ་ནི་ཅིག་ལོ་རིམ་བསྟུད་ཀྱི་རོགས་བྱེད་དགོས་ཡ་ཅིག་མེད་དེ་ཚོའི་གི་གནས་སྟངས་དེ་བསམ་བཏང་དགོས་ཀྱི་ཡོད་རེད། ཨ་ནི་ལྷན་ཁང་རེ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 ་དང་ལས་ཁུངས་རེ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 ་གི་བཤད་ཡོང་དུས། དངུལ་འབོར་ཆེན་པོ་དེ་ཙམ་ཅིག་མ་རེད་དེ། ཡིན་ནའི་ ཁྱོན་ཡོངས་ནས་བསྡོམས་ཡོང་དུས་བོད་མིའི་སྒྲིག་འཛུགས་ཀྱི་ཡོང་འབབ་ཀྱི་གནས་སྟངས་ཚོ་ལྟ་བྱས་ནི་ང་ཚོ་ཡང་བསམ་བཏང་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས་ཨ་ནི་ང་ཚོའི་འདོད་པ་གང་ཡོད་པ་གཞིར་བཟུང་བྱས་ནས་འདོད་པ་ད་ང་ཚོ་ག་ཚོད་ཐུབ་ཐུབ་ཅིག་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་འདི་འདོད་པ་ཡོད་པ་ནང་བཞིན་ཅིག་གི་ཡོང་འབབ་ཅིག་ཡོད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡོང་འབབ་དང་འགྲོ་སོང་གཉིས་ཀ་ལ་ཡང་བསམ་བཏང་དགོས་ཡ་གི་གནས་སྟངས་ཅིག་རེད། གང་ལྟར་ད་ལྟའི་ཆ་ལ་ད་གིན་ངས་ཞུ་ཡ་དེ་རེད། ཆོས་དགེ་ཚོ་ལ་ཡ་ཕུལ་ཡ་དེ་2018ལ་བྱུང་ཤག 19ལ་བྱུང་ཤག་དེ་ནས་20ཐམ་པ་ལོ་ལ་500ཚང་མ་ལ་གནང་ཡོད་མ་རེད། ཨི་ཊ་ལི་བུ་དིསྟ་ཡུ་ནི་ཡན་གྱིས་210ལ་མ་གཏོགས་གནང་ཡོད་མ་རེད། དེའི་ལྷག་འཕྲོས་དེ་ག་དེ་ཆ་ཚང་ཅིག་ང་ཚོ་སྔོན་རྩིས་མ་དངུལ་ནས་ཞུ་གི་ཡོད་རེད་མ་གཏོགས་ཅིག་གི་འགྲོ་སོང་བཏང་ས་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་དེ་ཞུ་གི་ཡོད་མ་གཏོགས་ཅིག་ང་ཚོ་སྐྱག་རྫུན་བཤད་ཀྱི་མེད། གྲོས་ཚོགས་ལ་ཞུ་ཡས་དེ་ཁྱེད་རང་ཚོ་ཡིག་ཆ་གཟིགས་དགོས་ཀྱི་ཡོད་ན་གཟིགས་རོགས་གནང་། དེ་དོགས་པ་བསླང་དགོས་ཡས་ཀྱི་གནས་སྟངས་དེ་འདྲའི་ཆགས་ཀྱི་ཡོད་མ་རེད་ཟེར་ནས་ཞུ་ཡས་ཡིན། ད་ད་ལྟ་རྗེས་ལུས་འདིའི་ནང་ལོགས་ལ་གང་ལྟར་ཁོ་སྔོན་རྩིས་མ་དངུལ་ནས་ཞུ་ཡས་མ་གཏོགས་ཅིག་གི་ཨ་ནི་རོགས་དངུལ་ཡོད་མ་རེད་ཟེར་ནས་འདི་ཅིག་ཞུ་ཡས་ཡོད། ཨ་ནི་ད་ལྟ་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ད་བོད་ནས་གསར་དུ་ཕེབས་མཁན་གསར་འབྱོར་ཟེར་ནས་ཁ་ཤས་གསུང་གི་ཡོད་རེད། ཁ་ཤས་ཀྱིས་རྗེས་འབྱོར་གསུང་གི་ཡོད་རེད། གྲོས་ཚོགས་ནང་ལ་གསུང་བའི་སྐབས་ལ་ཏོག་ཙམ་ཅིག་དགོངས་པ་བཞེས་ནས་གསུངས་ན་ཡག་པོ་མེད་འགྲོ་བསམ་གྱི་འདུག་བོད་མིའི་སྒྲིག་འཛུགས་ཀྱིས་བོད་ནས་རྗེས་འབྱོར་ཕེབས་མཁན་ཚོ་ལ་ཡང་མ་རྩ་འདྲ་པོ་ཅིག་རྩ་བ་ཉིད་ནས་བརྩི་གི་མེད། དེ་པེ་ཤག་བཟོ་ས་གི་མ་རྩ་བཟོ་འདྲ་ཅིག་བརྩི་གི་མེད། བོད་ནས་ཚུར་ཕེབས་ཡ་དེ་དགོས་པ་རྒྱུ་མཚན་གཅིག་གི་ཐོག་ནས་ཕེབས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ཆེ་མཐོང་ཡོད། གུས་བཀུར་ཡོད། ལྟ་སྐྱོང་བྱེད་དགོས་ཡ་དེ་ག་ཚོད་ཐུབ་ཐུབ་ཅིག་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་ལ་བལྟས་ནས་ང་ཚོ་ལྟ་རྟོག་བྱེད་དགོས་ཡ་དེ་བྱེད་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་བོད་ནས་གསར་དུ་ཕེབས་མཁན་ཚོ་ང་ཚོ་ཚོང་གི་མ་རྩ་འདྲ་པོ་ཅིག་རྩ་བ་ཉིད་ནས་ལྟ་གི་མེད་ཟེར་ནས་དེ་སེམས་ནང་ལ་མེད་ཟེར་ནས་བསམ་བློའི་ནང་ལོགས་མེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་མི་སྐྱ་ཚོ་གི་ནང་ཆོས་ཤེས་དགོས་ཀྱི་འདུག་བཀའ་མོལ་གསུངས་སོང་རེད། ད་ཡིན་པ་ཡིན་ན་ཡང་ངས་འདས་པའི་བོད་ནང་ལོགས་ལ་ཡ་དང་པོ་ཅིག་བཅོས་ཉུང་སྤྲོད་སོང་། མི་ནག་ཁ་ལུ་ཆོས་བཤད་ཐ་ར་ར་བསྟན་པ་ཉམས་པའི་སྔ་ལྟས་སོ་ཟེར་ཡ་ཅིག་ཡོད་རེད་ད། དགེ་བསྙེན་གྱི་སྡེ་དེ་ཉམས་ཆག་འགྲོ་ཚར་བྱས། མི་སྐྱ་དེ་ཚོའི་ཁ་ལ་ནང་ཆོས་ག་བྱུང་མ་བྱུང་བྱས་ཏེ་བསྟན་པ་ཉམས་པའི་སྔ་ལྟས་རེད་གསུངས་ཡོད། དེ་ཚོའི་ལོ་རྒྱུས་ཉམས་ཞིབ་པ་མིང་ཁུར་ཡོད་མཁན་ཚོ་གིས་ལྟ་ཐུབ་ན་ཡག་པོ་ཡོད་རེད། གཅིག་ནི་འདི་རེད། གཉིས་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ང་ཚོའི་ནང་ཆོས་དེ་རྨོངས་དད་མ་རེད་ད། མི་རེ་ངོ་རེ་དགོས་ཀྱི་ནང་ཆོས་དེ་ལ་ངེས་པ་རྙེད་དགོས་ཀྱི་རེད། སྦྱོང་དགོས་ཀྱི་རེད་ཟེར་ཡ་དེ་ད་ཁ་ལ་ཁོ་ནི། གྲྭ་པ་ག་ཆོས་བཤད་ས་དེ་ལ་མི་སྐྱ་དེ་ཚོས་འགྲོ་དགོས་ཀྱི་འདུག་ཟེར་ཏེ་ད་ད་རེས་ཐེངས་དང་པོ་འདྲ་བོ་ཅིག་ཚོར་སོང་། དེ་བཤད་མཁན་དེ་མི་རབས་གཞོན་པ་ཡིན་བསམ་གྱི་ཡོད་རེད་པ། ངས་དེ་དང་འབྲེལ་ནས་ཚིག་གཅིག་ཞུས་ན། དཔེར་ན་ཝཱ་ར་ཎ་སིའི་སློབ་གྲྭ་དེ་ཐོག་མ་རྒན་རབས་ཚོ་གིས་དམིགས་ཡུལ་ཞེ་པོ་ཅིག་ཁུར་ཡོད་རེད། ལོ་50་ཙམ་འགྲོ་ཚར་འགྲོ་གི་ཡོད་རེད། ངེད་ཀྱི་སེམས་ནང་ལོགས་ལ་རྟག་ཏུ་དྲན་ཡ་དེ། གོང་ས་མཆོག་གཙོས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ནང་ཆོས་ཀྱི་སྡིངས་ཆ་ཡོད་ས་ཅིག་ལ་བགྲོ་གླེང་བྱེད་པའི་སྐབས་ལ་ཡ་ཝཱ་ར་ཎ་སི་ཐོན་ངེས་ཡིན་ཟེར་སློབ་ཟུར་གཅིག་གིས་སྐད་ཆ་བྱེད་ཐུབ་ཀྱི་ཡོད་མ་རེད། ད་ནང་ཆོས་དང་འབྲེལ་ནས་དེ་ངས་སྤོབས་པ་བྱས་ནས་ཞུ་ཡ་ཡོད། རྡ་ས་རིགས་ལམ་དབུ་འཛིན་རྒན་བློ་བཟང་རྒྱ་མཚོ་གིས་གསོ་སྐྱོང་བྱས་པའི་རྡ་ས་རིགས་ལམ་སློབ་གཉེར་ཁང་ལ་ཐོན་མཁན་ཚོ་གིས་ད་ལྟ་ཡིན་པ་ཡིན་ནའི། མང་ཆེ་བ་རེད། དཔེ་མཚོན་ད་ལྟ་ཞུས་པ་ཡིན་ན་ཡང་ལྡི་ལི་བོད་ཁང་གི་འགན་འཛིན་རྒན་རྡོ་རྗེ་དགྲ་འདུལ་བློ་གསལ་གླིང་དགེ་བཤེས་རེད། དགེ་བཤེས་ལྷག་རྡོར་ལགས་རེད། དེ་དང་དེས་མཚོན་པའི་ཆ་ཚང་དེ་ལས་རེད་མ་གཏོགས་མི་ལོ་50་རིང་ལ་ཝཱ་ར་ཎ་སི་མདའ་ཤོག་གཉིས་ལྡན་གྱི་སྲུང་སྐྱོབ་བྱས་ནས་ད་ལྟ་ཆ་ལ་ཡ། ཚན་རིག་གི་སྐད་སྒྱུར་ཡིན་པ་ཡིན་ནའི་རེད། ནང་ཆོས་ཀྱི་སྐད་སྒྱུར་ཡིན་པ་ཡིན་ནའི་རེད། དཔེ་མཚོན་བྱ་ས་གང་ཡང་ཡོད་མ་རེད། ལོ་མང་པོ་བསྡད་པ་དེ་ཡག་པོ་ཞེ་དྲག་རེད། དེ་བྱས་དུས་དེ་ཚོ་ལ་ཡ། ས་ཆ་དེ་ཚོ་སྟོང་པ་ལྷག་བསྡད་ཡ་དེ་རང་སོ་སོའི་ངོས་ནས་འགན་ཁུར་ནས་ཡར་བསྐང་ཐུབ་ན་ཡག་པོ་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། བོད་ནང་ཅིག་བཤད་སྟངས་ཅིག་ཡོད་རེད་ཞེས་གསུངས་སོང་། ད་མི་སྐྱ་ཚོས་ཀྱི་ནང་ཆོས་དེ་སྐོར་ལ་ད་ད་ལྟ་གང་ལྟར་སྔས་མའི་བོད་ལ་ཡ་བཤད་སྲོལ་ག་རེ་ཡོད་མེད་ལ་མ་ལྟོས་པའི་གི་གང་ལྟར་འཛམ་བུ་གླིང་འདིའི་ནང་ལ་མི་དུང་ཕྱུར་ཡོད་པ་དེ་ག་དུང་ཕྱུར་70་ཐམ་པ་ཡོད་པ་དེ་ག་ཚང་མ་ལོ་གཅིག་གྱུར་རེད། ཨ་ནི་དགེ་འདུན་པ་ཚོ་སངས་རྒྱས་ཀྱི་ན་བཟའ་མཆོད་ཡོད་རེད། ཆོས་བྱེད་མི་སྣ་རེད། མི་ཚེ་གང་ཚང་དེའི་ནང་ལ་ཡ་གནང་གི་ཡོད་རེད། སྐྱ་བོ་སུ་ཡིན་པ་ཡིན་ནའི་ནང་ཆོས་ལྟ་དགོས་ཀྱི་ཡོད་རེད། ཆོས་ཀྱི་བསླབ་བྱ་ལས་ཨ་ནི་འཇིག་རྟེན་གྱི་བྱ་བ་སྒྲུབ་ཐུབ་པ་ཡིན་པ་ཡིན་ན། ཁོ་རང་བཞིན་གྱི་མ་འདྲ་ཞིག་ཡོད་པ་ད་ང་ཚང་མ་ལོག་ལོག་མཁྱེན་མཁྱེན་པ་རེད་ཟེར་ནས་དེ་ཞུ། ཨ་ནི་དེ་ཞུ་ཡ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་བརྒྱུད་ནང་བསྟན་གྱི་རྟེན་གཞི་དེ་ག་དེ་ད་དགོན་སྡེ་ཁག་ཆོས་སྡེ་ཁག་དེ་ག་དེ་བརྩི་གི་ཡོད། ཡིན་ནའི་ནང་ཆོས་སློབ་སྦྱོང་བྱེད་ཡ་དང་ནང་ཆོས་ཉམས་ལེན་བྱེད་ཡ་དེ། ཨ་ནི་སྐྱ་བོ་ཡིན་པ་ཡིན་ནའི་ང་ཚོ་བོད་པ་ཙམ་དུ་མ་ཡིན་པའི་ཨ་ནི་མི་རིགས་སུ་འདྲ་ཞིག་ཡིན་པ་ཡིན་ནའི་གཅིག་མཚུངས་ལྟ་གི་ཡོད་ཟེར་ནས། འདི་ཅིག་ཞུ་ཡས་འདུག་བྱུང་སོང་། ཞུ་ཡས་འདོད་པ་བྱུང་སོང་། ཨ་ནི་དགོན་སྡེ་གི་གནས་སྟངས་དང་། ཨ་ནི་ཅིག་མ་འོངས་པ་ནང་ཆོས་སྤེལ་ཡ་ད་ལྟ་སྐྱ་སེར་ཕོ་མོ་ཚང་མ་ལ་ཡ་ལས་འགུལ་བང་སྒྲིག་དགོས་འདུག་གསུང་ཡ་དེ། ང་ཚོ་སྐབས་དང་དུས་སོ་སོ་སོ་ལ་ཡ་ད་ལྟའི་གི་ལས་གཞི་གང་བྱེད་ཀྱི་ཡོད་པ་དེ་གའི་དེ་བསྐྱར་ཞིབ་ཅིག་བྱེད། ཕན་ཐོགས་དང་ནུས་པ་ག་འདྲས་ཡོང་གི་འདུག་མི་འདུག་དེ་གའི་ཅིག་བལྟས། ཨ་ནི་ལས་གཞི་གསར་པ་ག་རེ་སྤེལ་དགོས་ཀྱི་ཡོད་མེད་དེ་གའི་ཐོག་ལ་ཡ་ཏན་ཏན་བསམ་ཞིབ་བྱེད་ཀྱི་ཡིན་ཞེས་ནས་དེ་ཅིག་ཞུ་ཡ་ཡིན། དགེ་རྒན་གྲངས་500་ལ་ཡ་ཟླ་རེ་སྒོར་མོ་3000་ཕུལ་ཡ་དེ་སྐོར་ལ་ཡ་ཞིབ་འཇུག་བྱེད་དགོས་ཡོད་གསུངས་ཤག་ང་འདི་ཁྱད་མཚར་པོ་འདྲ་ཅིག་ཚོར་གྱི་ཡོད་རེད། མང་ཚོགས་ནང་ལོགས་ལ་ཨོ་དགོན་པ་ཁག་གི་རུ་ཚོགས་འདྲ་པོ་ཅིག་ད་ལྟ་ཡ་བོད་གཞུང་ལ་སྙད་དགོས་མེད་འདྲ་སོང་། རྩ་བ་ཉིད་ནས་སྙད་དགོས་ཡོད་མ་རེད་ད། དེའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་གདན་ས་སློབ་གཉེར་བ་ཚོ་ལ་བཀའ་སློབ་གསུངས་ཡོད་རེད། ཐེངས་དང་པོ་རྩེ་གྲ་ཡག་ཤོས་དེ་གདན་ས་ལ་དཔེ་ཆ་ཁྲིད་མཁན་དེ་ཡིན། གཉིས་པ་དེ་ཞབས་འདྲེན་འགྲོ་མཁན་ཡིན། གསུམ་པ་དེ་སྤྱི་ཚོགས་ཞབས་ཞུ་བ་ཡིན་ཟེར་ནས་གསུངས་ཡོད། གདན་ས་དཔེ་ཁྲིད་པ་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་དེ་གསུངས་ཚར་བའི་གཞུག་གུ་ལ་ཡ་སྔ་མ་རྒན་རབས་ཚོ་གིས་ནི་མར་བང་རིམ་བྱས། དེའི་རྗེས་ལ་བཀའ་ཤག་རིམ་པས་ཀྱི་ཐོག་ནས་སླེབས་ནས། དེ་ལས་ངག་དབང་དེ་ག་རེ་བཟོས་ཡོད་རེད། ལས་ཟུར་གྱི་ངག་དབང་གི་ཐོག་ནས་སྒོར་མོ་3000་ཕུལ་གྱི་ཡོད། ད་དེ་དཔྱད་ཞིབ་བྱེད་ཀྱི་ཡིན། རང་ཁ་རང་གསོའི་ད་དེ་འདྲའི་གི་གནས་སྟངས་མང་པོ་བཤད་སོང་། ང་ནི་དེ་ལ་མགོ་འདྲ་པོ་ཅིག་འཁྲུགས་སོང་། མང་ཚོགས་ནང་ལོགས་ལ་ཨོ་དགོན་པ་གྲྭ་ཚང་ཁག་དེ་ཚོ་གིས་བོད་མི་སྒྲིག་འཛུགས་ལ་ཞེ་པོ་ཅིག་གླེང་བསྡད་ཡོད་ས་རེད། རང་ཁ་རང་གསོ་ཡིན་དང་མིན་གྱི་གནས་སྟངས་མང་པོ་ཅིག་སླེབས་ཀྱི་མེད་འགྲོ་བསམ་པའི་གི་གནས་སྟངས་ཅིག་ཡོང་གི་འདུག་ཆོས་དང་རིག་གཞུང་གལ་ཆེན་པོ་བརྩི་བའི་ཐོག་ནས་གདན་སའི་དཔེ་ཁྲིད་ཀྱི་རྣམ་པ་ཚོ་ལ་ཡ་ཞལ་ངོ་དེ་ཕུལ་འཇོག་ཅིག་རེད། ད་ད་ལྟའི་བཀའ་ཤག་གི་ཐོག་ནས་དེ་དཔྱད་ཞིབ་གནང་སྟངས་དེ་ཡང་ག་འདྲས་ཅིག་གནང་ཡ་ཡིན་ན། དགོན་པ་གྲྭ་ཚང་སྤྲོད་ན་མི་དགོས་ལབ་ཀྱི་རེད། དགེ་རྒན་ཁོ་རང་ཡང་སྒོར་མོ་3000་མི་དགོས་ལབ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་བ་རིན་པོ་ཆེ་བཀའ་དམ་དུ་བཞག་པའི་ཐོག་ནས། ཆོས་དང་རིག་གཞུང་གལ་ཆེན་པོ་བརྩི་བའི་ཐོག་ནས། ལས་ཟུར་བསྔགས་བརྗོད་ཀྱི་ཐོག་ནས་ལས་ཟུར་ངག་དབང་ཐོག་ནས་ཕུལ་འཇོག་ཅིག་རེད། ད་དེ་ལས་ཞིབ་འཇུག་བྱས་པ་ཡིན་ན། གནས་སྟངས་དེ་ཁ་གཡར་ས་རེད་མ་གཏོགས་དོན་ལ་རིམ་པས་རིམ་པས་བཀག་ཡ་མེད་འགྲོ་བསམ་པའི་དོགས་གཞི་བྱུང་སོང་ཞུ་ཡ་ཡིན། དེ་ནང་ལོགས་ལ་ཡང་ངས་ཞུ་དགོས་ཡ་གཅིག་དེ། བོད་ལ་ཡོང་མཁན་ཚོ་ལ་ལོ་6་ནས་ལོ་25་བར་དུ་སྒོར་མོ་300་དེ་སྤྲད་དགོས་ཡོད་རེད། ཧི་མ་ལ་ཡའི་མི་རིགས་ལ་སྤྲད་པའི་སྐབས་ལ་ལོ་15་ནས་25་བར་དུ་བཞག་ཤག་ང་ཚོ་ཆོས་རིག་གི་ཡིན་ན་ད་ལྟ་འདི་ལ་སྤྲོད་དེ་མེད་ད། སྤྱིར་བཏང་མ་འོངས་པ་ལ་དགོངས་པ་བཞེས་དགོས་ཡ་དེ་ཧི་མ་ལ་ཡའི་གྲྭ་རྒྱུན་འཛུལ་མཁན་ཅིག་ཡིན་ན་རྒྱ་གར་ནང་ལོགས་ཡོང་དུས་ལོ་6་དེ་ནི་དགོན་པ་ལ་སླེབས་ཡོང་གི་ཡོད། ཁོ་དགོན་པ་ལ་སླེབས་ནས་ལོ་7་8་ཙམ་རྗེས་ལ་མ་གཏོགས་ང་ཚོ་ཆོས་རིག་གི་པེ་ཤག་ཕུལ་ཡ་དེ་རག་གི་ཡོད་མ་རེད། ལོ་ཚང་དེ་ལོ་15་ནས་25་བར་དུ་བཞག་འདུག་བ། ང་ཚོ་བོད་ལ་ཡོང་མཁན་ན་ལོ་6་ནས་དེ་རེད། དེ་བྱེད་དུས་བོད་ལ་ཚུར་ཡོང་མཁན་དེ་ཚོ་ལོ་6་ལ་ཇི་ལྟར་ཡོང་ཐུབ་ཀྱི་ཡོད་མ་རེད། ཧི་མ་ལ་ཡའི་མི་རིགས་དེ་ཡོང་ཐུབ་ཀྱི་ཡོད་རེད། འོ་དེ་ཡིན་དུས་ག་ལ་དེ་ཚོ་ག་ལ་ཡང་ང་ཚོས་དགོངས་པ་བཞེས་ཡ་གི་ཁྱད་པར་ཞེ་པོ་འདུག་དྲན་གྱི་འདུག་མདོར་ན། གདན་ས་ཁག་ལ་ཡང་སློབ་གཉེར་གྱི་བྱེད་ཤུགས་དང་འབྲེལ་བའི་ཐོག་ནས་མ་འོངས་པ་ལ་བསྐྱར་ཞིབ་བྱེད་ཡ་གང་ཡང་ལྷག་ཡོད་མ་རེད། དེ་བོད་གཞུང་ཆོས་རིག་ལ་ཐེ་གཏོགས་གང་ཡང་ཡོད་མ་རེད་ཟེར་ངས་ཚིག་ཐག་ཆོད་པོ་བྱས་ནས་ཞུ་ཡ་འདོད་པ་བྱུང་སོང་། ང་ཚོ་སྤྱི་ཚོགས་ལ་དེ་མགོ་ལོག་ཅིག་ཐེབས་ཀྱི་འདུག་དཔེར་ན་གདན་ས་ཁག་ལ་ཡང་། ཕྱི་རྒྱལ་མི་རིགས་སུ་འདྲ་ཅིག་ཡིན་པ་ཡིན་ན་གྲྭ་བཙུན་བྱས་ནས་ཡོང་ས་གི་ལམ་ཁ་དེ་ཡོད་རེད། ད་ལྟ་བར་དུ་གདན་ས་ཁག་ལ་ཐེ་ཝན་འདྲ་པོ་ཡིན་ན་དགེ་བཤེས་སྔགས་རམས་གཉིས་གསུམ་ཙམ་ཐོན་ཡོད་རེད། དེ་མ་ཡིན་པའི་རིས་མེད་ཆོས་བརྒྱུད་ཆ་ཚང་ལ་ཐོན་གྱི་ཡོད། ང་ཚོའི་ཆོས་རིག་གིས་བསྐྱར་ཞིབ་གནང་ཐུབ་པ་ཡིན་ན། ད་ང་ཚོའི་བོད་ནང་ལོགས་ཚོའི་གྲྭ་བཙུན་ཡོང་ཡ་ལ་ང་ཚོས་ག་རེ་བྱེད་ཡ་འདུག་བཙན་བྱོལ་ནང་ལོགས་ལ་ཡ་མི་སྐྱ་ཕོ་མོ་ཚོ་གི་ཕྲུ་གུ་དེ་ཡ། གྲྭ་བཙུན་བྱེད་ཡ་ལ་ག་རེ་བྱེད་ཡ་འདུག་དེ་དགོངས་པ་བཞེས་དགོས་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། གོང་ས་མཆོག་གིས་ཐོག་མར་དམིགས་ཡུལ་བསྟན་པའི་ཐུགས་ཀྱི་དགོངས་གཞི་གསུམ་ནང་ལོགས་ལ་ཡ་གཞིས་ཆགས་སྲ་བརྟན། གཞིས་ཆགས་བཙུགས་ཡ་དང་སློབ་གྲྭ་བཙུགས་ཡ་དང་དགོན་སྡེ་བཙུགས་ཡ་དེ་ད་ང་རང་ཚོ་འདྲ་པོ་གི་ལུས་རྩལ་སྐབས་ལ་ཡ་སེར་སྣ་ཉམས་པའི་རྟགས་ལ་དེ་ཚོ་གང་ག་ཤུགས་རྡུང་རྒྱག་དགོས་ཡ་དང་ཚེ་རྡུང་དགོས་ཡ་གི་དུས་ཚོད་ཅིག་ཤར་བའི་སྐབས་དེ་ལ་ཡ་གྲྭ་རྒྱུན་ཡར་བཅུག་ཡ་ལ་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ཆོས་རིག་ལས་ཁང་གི་འགན་དེ་ཚོ་ཁོ་ན་ཡག་པོ་འདུག་མ་གཏོགས་དེ་མ་ཡིན་པ། གདན་ས་ཁག་ལ་ཡ་ཡིན་ན་རེད། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་རྣམ་པ་རེད། དེའི་འོག་ལ་འགན་ཡོད་མཁན་ཚོ་གི་མི་ལོ་60འི་རིང་ལ་ཡ་ཧྲ་ཐག་ཐག་འགྲོ་ཡ་རེད། མ་འོངས་པ་ལ་འགྲོ་གི་རེད། དེ་བྱེད་དུས་སྐབས་ལ་ཡ་དེ་ངས་ཁ་གསལ་པོ་གཅིག་ཞུ་ཡ་ཡིན། དེ་དང་འབྲེལ་ནས་ཡ་མཐའ་མ་དེ་ཡིན། དགེ་རྒན་གྲངས་500་ལ་ཡ་དེ་ཅིག་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ཡ་དེ་དགོས་ཀྱི་མ་རེད་ཟེར་གསུང་གི་འདུག་དེ་ང་ཚོ་ཞིབ་འཇུག་བྱེད་ཡ་དེ་ཐག་ཆོད་བསྡད་ཡོད། དེ་ཞིབ་འཇུག་མ་བྱས་པའི་གི་ཨ་ནི་གནས་སྟངས་གསལ་རུ་འགྲོ་ཡ་དེ་ཡོང་གི་མ་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་གདན་ས་ཚོས་ཀྱི་ད་དངུལ་ཞེ་པོ་ཅིག་བོད་མིའི་སྒྲིག་འཛུགས་ནས་ལེན་བསྡད་ཀྱི་ཡོད་པའི་གི་གནས་སྟངས་འདྲ་པོ་ད་འདི་སྐད་ཆ་གང་ཡང་མ་རེད། ང་ཚོ་དེ་འདྲའི་ལས་བསྡོམས་སྐྱོར་བའི་སྐབས་དེ་ལ་བོད་མིའི་སྒྲིག་འཛུགས་ཀྱིས་ཞེ་པོ་ཅིག་བྱས་ཡོད། དགོན་སྡེ་ཁག་ལ་ཞེ་པོ་ཅིག་བྱས་ཡོད་ཟེར་ནས་ངོམ་ནས་ཞུ་གི་མེད། དེ་ཞུ་ཡས་དེ་གང་ལས་འཆར་ནང་ལོགས་ལ་སྔོན་རྩིས་བཀའ་འཁྲོལ་གང་ཐོན་པ་འདི་གཞི་བཟུང་བྱས་ནས་ལག་ལེན་བསྟར་ནས་འགྲོ་གི་ཡོད་རེད། དེ་གྲོས་ཚོགས་ལ་འགན་ཡོད་རེད་མ་གཏོགས་གཅིག་གིས་འཛིན་སྐྱོང་བཀའ་ཤག་གཅིག་པོ་ལ་འགན་ཆགས་ཀྱི་ཡོད་མ་རེད་ཟེར་ནས། འདི་ཅིག་ཞུ་གི་ཡོད། དེ་གདན་ས་ཚོ་བོད་མིའི་སྒྲིག་འཛུགས་རོགས་སྐྱོར་མ་བྱས་པ་ཡིན་ན་འཚོ་མ་ཐུབ་པའི་གནས་སྟངས་འདྲ་པོ་དེ་འདྲ་ང་ཚོ་གང་ཡང་ཞུ་གི་མེད། ད་གང་བྱས་ཡོད་པ་དེ་ག་དེ་ལས་བསྡོམས་ནང་ལ་མ་བཀོད་རང་བཀོད་རེད་མ་གཏོགས་གཅིག་གིས་ལས་བསྡོམས་ནང་ལ་མ་བཀོད་པ་ཡིན་ན་ཡང་ལས་བསྡོམས་ཆ་ཚང་མི་འདུག་ཟེར་ནས་ཡང་བཀའ་བཀྱོན་ཅིག་ཕེབས་ཀྱི་རེད་བ། དེ་ཡིན་ཙམ་པ་ལ་ཡ་ལས་བསྡོམས་ནང་ལ་ཁོ་ལས་འཆར་ག་རེ་བཀའ་འཁྲོལ་སྤྲད་བཞག་ཡོད་པ་ཡིན་ནའི་འགྲོ་སོང་ག་རེ་བཏང་ཡོད་པ་ཡིན་ནའི་ཁོ་འདི་གི་གྲུབ་དོན་སྙན་ཐོ་འདི་ལས་བསྡོམས་ནང་ལ་བཀོད་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་ནས་འདུག་བཞིན་རེད། ཨ་ནི་འདི་གཅིག་ད་ཡང་ཐ་སྙད་བེད་སྤྱོད་གནང་སྟངས་ཀྱི་ཐོག་ནས་ཅིག་འདི་ཚོ་ལ་གནས་སྟངས་ལ་ཁ་གཡར་ས་ཟེར་རོ་ཅིག་དེ་འདྲས་གསུངས་སོང་། ང་ཚོ་གནས་སྟངས་ལ་ཁ་གཡར་ས་གི་བསམ་བློ་ཁོ་རང་འཁོར་མ་སོང་། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་རེད་མ་གཏོགས་ཅིག་འདིའི་གནས་སྟངས་འདི་ལ་ཁ་གཡར་བྱས་ང་ཚོ་འདི་མེད་པ་བཟོ་དགོས་ཀྱི་འདུག་འདིའི་གནས་སྟངས་འདི་ལ་ཁ་གཡར་འདི་ཡོད་པ་བཟོ་དགོས་ཀྱི་འདུག་ཟེར་ཡ་དེ་རྩ་བ་ཉིད་ནས་མེད། ད་ལྟ་ལས་ཀ་ག་རེ་བྱེད་པ་ཡིན་ནའི་དྲང་པོ་དྲང་བཞག་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་ཡིན། མ་འོངས་པ་ཡིན་ནའི་ད་ག་རང་བྱེད་ཡ་གི་འདོད་པ་ཡོད་མ་གཏོགས་ཅིག་གི་གནད་དོན་བྱེ་བྲག་པ་དེ་འདྲས་ལ་ཁ་གཡར་ནས་ཨ་ནི་གཅིག་བྱེད་མ་ཐུབ་པ་དང་བྱེད་མ་བྱེད་ཡ་དང་དེ་འདྲས་ཀྱི་གནས་སྟངས་དེ་འདྲས་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ནས་འདི་ཞུ་ཡ་ཡིན། དོགས་པ་རྣམ་རྟོག་གནང་དགོས་ཡ་ཡོད་མ་རེད་ཟེར་ནས་དེ་གཅིག་ཞུ་གི་ཡོད། ཨ་ནི་ད་ལྟ་བོད་ནས་ཕེབས་མཁན་དང་ཧི་མ་ལ་ཡ་ཕེབས་མཁན་བར་ལ་ད་ལྟ་ང་ཚོ་ཕུལ་བསྡད་ཡ་དེ་གི་དངུལ་འབོར་དང་ཨ་ནི་ལོ་གི་ཁྱད་པར་དེ་ཚོ་གསུངས་སོང་། དེ་གའི་དེ་ད་ལྟ་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོ་ཞིབ་འཇུག་བྱེད་ཡ་དེ་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་ཁྱོན་ཡོངས་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་དགོན་སྡེ་པ་40000་ལྷག་ཙམ་ཡོད་པ་ཡིན་ན་40000་ཚང་མ་ལ་ང་ཚོ་ལྟ་སྐྱོང་བྱེད་ཐུབ་ཀྱི་མ་རེད། ད་དགོན་པ་ནི་མང་རུ་འགྲོ་གི་ཡོད་རེད། དགེ་འདུན་པ་ཉུང་རུ་འགྲོ་གི་ཡོད་རེད། ལྷག་པར་དུ་བོད་པའི་དགེ་འདུན་པ་རང་བཞིན་གྱིས་ད་ལྟ་ཉུང་རུ་འགྲོ་བསྡད་པའི་གནས་སྟངས་འདི་ཚང་མ་ལོག་གིས་མཁྱེན་གྱི་ཡོད་རེད། དེ་ལ་དཔག་པའི་གི་ང་ཚོའི་བོད་མིའི་སྒྲིག་འཛུགས་ངོས་ནས་སོ་སོའི་གི་ནུས་པ་དང་དེ་ཚོ་ལ་དཔག་པའི་གི་ག་ཚོད་ཞུ་ཐུབ་ཡ་དེ་ཞུ་གི་ཡིན་ཟེར་ནས། དེ་རེད། དེ་རེད། འདི་ད་ཕྱི་རྒྱལ་ནས་ཚུར་ཡོང་ས་ཡོད་ཟེར་དེ་ཡོད་རེད། ད་ཡིན་ནའི་དེ་ང་ཚོ་སེམས་ཐག་ཉེ་རུ་བཟོ་ཡ་དང་། བོད་བརྒྱུད་ནང་བསྟན་ལ་ཡ་དོ་སྣང་སླེབས་ཡ་དང་འཛུལ་ཞུགས་བྱེད་ཡ་ལ་ཡ་མ་འོངས་པ་ང་ཚོ་ལས་འཆར་འདི་ཚོ་གི་ཏན་ཏན་ཕན་པ་ཅིག་ཡོང་གི་རེད། ད་ལྟ་ཡིན་པ་ཡིན་ནའི་བཀག་བཞག་པ་དེ་འདྲའི་གང་ཡང་ཡོད་མ་རེད། དེ་ཡིན་ནའི་མང་ང་ག་ཚོད་འཛུལ་ཐུབ་ཡ་ལ་ཡ་ང་ཚོ་འབད་བརྩོན་ཞུ་གི་ཡིན་ཟེར་ཡ་དེ་གཅིག་རེད། ཨ་ནི་ད་ལྟ་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་བྱས་བཙན་བྱོལ་གཅིག་པུ་ནང་ལོགས་ལ་མགོ་འཐོམས་བྱས་བསྡད་བསྡད་མེད། བོད་ནང་ལོགས་ཀྱི་གནས་སྟངས་ག་ཚོད་ཐུབ་ཐུབ་ཅིག་ཞིབ་འཇུག་བྱེད་ཡ། ད་འདི་ང་ཚོ་བཀའ་ཤག་གི་གསལ་བཤད་ནང་ནས་སླེབས་ཡོང་གི་རེད། ད་ཉིས་ལྡབ་གསུམ་ལྡབ་འགྲོ་དོན་དེ་ཆགས་མདོག་ཁ་པོ་རེད་དེ། བོད་ཕྱི་ནང་གཉིས་ཀ་ལ་ཡ་ཞིབ་འཇུག་བྱེད་ནས་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་ལས་དོན་དང་ཨ་ནི་བོད་མིའི་གི་བདེ་དོན་ལྟ་ཡ་གཉིས་ཀ་ལ་ཡ་འབད་བརྩོན་བྱེད་ཡ་ཡིན་མ་གཏོགས་ཅིག་ཕྱོགས་གཅིག་ལ་བལྟས་ཕྱོགས་གཅིག་ལ་མ་བལྟས་པ་བྱས་བྱས་དེ་འདྲའི་རྩ་བ་ཉིད་ནས་མེད་ཟེར་མཐའ་མ་དེ་ཡིན། 2020་ཕྱི་ཟླ་3་པ་གི་རྗེས་ལ་ནི་རྒྱ་ནད་དེ་སླེབས་པ་རེད། དེ་ནས་བཟུང་ནས་ཡང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་རྣམ་པ་རེད། སྒེར་སོ་སོ་རེད། དགེ་བཤེས་ཀྱི་མིང་འཛིན་ཡོད་མཁན་ཚོ་གི་ཐོག་ནས་བཙན་བྱོལ་ནང་ལོགས་ལ་རྒྱལ་བ་གསུམ་ནང་ལོགས་ལ་ག་འདྲས་ཅིག་བྱས་ཡོད་མེད་དེ་ང་ཚོ་སྒྲིག་འཛུགས་ཀྱིས་མཁྱེན་དགོས་ཀྱི་འདུག་ཁོ་རྒྱག་ཡ་རྐྱང་པ་དེ་མ་རེད། དེ་བཀའ་ཤག་གི་ལངས་ཕྱོགས་སྟོན་གྱི་རྗེས་ལ་མ་རེད། ཁོ་རྒྱག་ཡ་སྐོར་ལ་ཡིན་པ་ཡིན་ན་ལྷོ་ཕྱོགས་གདན་ས་ཁག་ལ་མེད་ཕྱི་ཟླ་4་པ་ལ་ནས་འགོ་ཚུགས་ནས་འགྲོ་དགོས་ཡོད་རེད། འོ་དུས་ཚོད་དེ་ཆབ་སྲིད་ཀྱི་ཁ་ཕྱོགས་ག་ལ་ཁྲིད་ཡ་ཡིན་ན་ཧ་ཡ་གོ་གི་མི་འདུག་ད་དེ་བྱེད་དུས་གང་ལ་ཡ། 2020་ཕྱི་ཟླ་3་པ་4་པ་ནས་མ་བྱས་ནས་དགོན་སྡེ་ཁག་དེ་གི་རྒྱ་གར་རྒྱལ་ཡོངས་ལ་ལོག་ཌའུན་བྱས་པའི་སྐབས་ལ་ཡ། མདུན་ལ་ཐོན་མཁན་དེ་དུག་ལོག་དམར་པོ་གོན་མཁན་ཚོ་རེད། མགོ་རིལ་རིལ་ཚོ་རེད། གནས་སྟངས་དེ་རྣམ་པ་ཚོ་གིས་མཁྱེན་དགོས་ཀྱི་འདུག་ཡིན་ནའི་རྒྱ་ཆེན་མང་ཚོགས་ལ་གང་ཡང་ཞུ་ཡ་མེད། རྒྱ་ཆེན་མང་ཚོགས་དེ་དཔེ་ཡག་པོ་རེད་ཤག་ང་ཉིན་ཆ་རྡོ་ར་དང་ཆོས་ཁུངས་ལ་ཡར་འགྲོ་བ་རེད། དྲ་རྒྱ་བརྒྱུད་ལམ་ཁག་ལ་བལྟ་བ་ཡིན་ན་ཆོལ་ཁ་སོགས་དེ་རྒྱ་འདྲེ་རྒྱབ་པ་འདྲ་པོ་ཅིག་ཡོད་རེད་དེ། རྡོ་ར་དང་ཆོས་ཁུངས་ཡོངས་སུ་རྫོགས་པ་ལ་དགོན་སྡེ་དང་མི་སྐྱ་ཡོད་ས་ཆ་ཚང་ལ་སྒྲུབ་པའི་སྐབས་ལ་དངོས་གནས་དྲང་གནས་ཀྱི་ལངས་ཕྱོགས་བརྟན་པོ། དྲ་རྒྱ་བརྒྱུད་ལམ་ཁག་ལ་མགོ་མ་འཁོར་ཡ་ཡག་པོ་ཞེ་པོ་ཅིག་བསྡད་དུ་ཡོད། དེ་བྱེད་དུས་གང་ལ་ཡ་ང་ཚོའི་དབུ་ལ་བཞུགས་མཁན་ཚོ་གི་ཡིན་པ་ཡིན་ན་སྐུ་དྲིན་ལ་བཀའ་དྲིན་དྲན། བསྔགས་བརྗོད་བྱེད་དགོས་ས་ལ་བསྔགས་བརྗོད་བྱེད། ཡི་རང་བྱེད་དགོས་ས་ལ་ཡི་རང་བྱེད་པ་ཡིན་ན་མང་ཚོགས་འཁྲུག་ཐེབས་ཀྱི་ཡོད་མ་རེད། སྐུ་དྲིན་ཡོད་ས་དེ་ལ་སྐུ་དྲིན་མེད་པ་བཟོ། སྐུ་དྲིན་མེད་ས་དེ་ལ་སྐུ་དྲིན་ཡོད་པ་བཟོ་ན་ང་ཚོ་འཁྲུག་ཐེབས་ཡ་དེ་དེ་ཡོང་འདུག་འདུག་བ། དེ་ངས་སྤྱི་ཡོངས་ཀྱི་ཐོག་ནས་འབོད་སྐུལ་དང་འོ་དེ་གི་ཐོག་ནས་མཚམས་འཇོག་བྱས། ད་ལྟ་ཁབ་རྒྱག་ཡ་དེ་དང་འབྲེལ་བའི་ཐོག་ནས་རྩ་བའི་དགོངས་ཚུལ་གཅིག་པ་རེད། ཡིན་ནའི་ཁབ་རྒྱག་ཡ་ཚོ་སྤྱི་ཟླ་3་པ་4་པ་ནས་མ་གཏོགས་འགོ་བཙུགས་ཐུབ་ཡོད་མ་རེད། 2021། ཨ་ནི་ནད་ཡམས་ནད་རླབས་དང་པོ་དེ་དེ་སྔོན་ནས་བྱུང་བཞག་པའི་གནས་ཚུལ་ཅིག་རེད། དེ་བྱས་ཙང་ད་རིང་བཀའ་ཤག་སྐབས་15་པའི་གི་ལས་བསྡོམས་ནང་ལ་མ་འཁོད་ཡག་གི་གནས་སྟངས་འདྲ་པོ་དེ་དེ་འདྲའི་འདྲ་པོ་ཅིག་ཆགས་ཡིན་གྱི་རེད་བསམ་པ་ཅིག་ཁབ་རྒྱག་ཡ་སྤྱི་ཟླ་3་པ་4་པའི་ནང་འགོ་ཚུགས་པ་རེད། ཨ་ནི་ཕྱི་ཟླ་5་པའི་ཏ་རིག་27་ལ་སྐབས་16་པའི་སྲིད་སྐྱོང་གི་དམ་བཅའ་ཕུལ་བ་རེད། དེའི་ཉིན་གུང་རྒྱབ་ད་རང་རང་ལ་ཨ་ནི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ནས་ང་ཚོ་ལས་དོན་བྱེད་ཡ་འགོ་ཚུགས་པ་རེད། དེའི་གི་དུས་མཚམས་གཅིག་པ་གཅིག་ལ་ཨ་ནི་ལྷོ་ཕྱོགས་ནས་རྣམ་གྲོལ་གླིང་དང་བྱང་ཕྱོགས་ནས་ད་ལྟ་ང་ཚོ་དེ་སྨིན་གྲོལ་གླིང་ནས་ཨ་ནི་ཁབ་རྒྱག་ཡ་གི་དགོན་པ་ཚོས་འགན་བཞེས་བྱས་ལས་གཞི་དེ་སྤེལ་གྱི་འདུག་ཟེར་འདི་གོ་བ་དང་དཔེ་མི་སྲིད་དགའ་བོ་བྱུང་སོང་། དེ་ནས་བྱས་ནས་ཨ་ནི་དགོན་པ་གཞན་པ་མང་པོ་ཞེ་པོ་ཅིག་གིས་ཡར་འདུག་ཟེར་གནང་ནས་དེ་བྱས་ཙང་འདི་སྤྱི་ཟླ་4་པའི་3་པ་ཟླ་4་པའི་ནང་ལ་ཡར་འཁེལ་བསྡད་ཀྱི་ཡོད་དུས་ང་ཚོ་འདི་ལྔ་པ་དང་དྲུག་པའི་ནང་ལ་འཁེལ་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ལོ་རྗེས་མའི་ད་ལོ་ད་ལྟ་འགྲོ་བཞིན་པའི་གི་ལས་བསྡོམས་འདི་ལོ་རྗེས་མའི་སྤྱི་ཟླ་9་པ་ནང་སླེབས་ཡ་ཡིན་དུས་ཙམ་པ་དེ་ནང་ངེས་པར་དུ་འཁོད་ཀྱི་རེད་ཟེར་ནས་འདི་ཞུ་གི་ཡོད། ག་རེ་ཟེར་ན་ཚོ་ལས་བསྡོམས་འདི་ཁོ་ལོ་མཚམས་ཅིག་ཡོད་རེད། ལོ་མཚམས་ཡོད་དུས་ལོ་མཚམས་འདིའི་ནང་ལ་གང་བྱས་པ་འདི་བཀོད་དགོས་རེད་མ་གཏོགས་ཅིག་གི་ཡང་འདི་རྗེས་མ་དེ་ལ་བྱས་ཡོད་ཟེར་ཡ་འདི་ཁོ་ལོ་མཚམས་འདིའི་ནང་ལོགས་ལ་བཀོད་བཞག་པ་ཡིན་ན་ཡང་ཡང་བསྐྱར་འདི་འགྲིག་མི་འདུག་ཟེར་ནས་ཡང་བསམ་ཚུལ་ཅིག་ཡོང་བསྡད་ཀྱི་རེད། འོ་འདུག་སེ་རེད། ད་ལྟ།